དེ་ནས་འདི་ཨ་མའི་སྐད་འོག་གི་འཛིན་གྲྭ་ནང་ལ་ཡོད་རྒྱུ་གི་སློབ་གྲོགས་ཚང་མ་ལོ། དེ་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་དང་མཉམ་དུ་དེ་རིང་སློབ་ཁྲིད་བྱེད་ཡ་དེ་ཨ་མའི་སྐད་སློབ་དེབ་གཉིས་པ་དེ་གི་སློབ་ཚན་18། འོ་དེ་རེད་ཤག་སློབ་ཚན་18་དེ་གི་ཁ་བྱང་ལ་ཨོང་སི་སང་ཕུ་ལུ་ལི་བག་ཏུ་ཟེར་གི་རེད། དེ་ག་རེ་ལབ་གི་ཡོད་རེད་དང་། ང་ཚོ་བོད་རང་དབང་ཆེན་པོ་འདྲ་ཆགས་སོང་བ་གི་དེ་སྣང་བ་ཚོར་བ་དེ་ཡོང་གི་འདུག་ལབ་པ་རེད། སི་སང་ཟེར་ན་སོ་སོ་དེ་ཚོར་བ་ཡོང་གི་འདུག་ལབ་པ་རེད། ཨོང་ཟེར་ན་ད་ང་ཚོ་རེད་བ། ཕུ་ལུ་ལི་བག་ཟེར་ན། ཕུ་ལུ་ཟེར་ན་སྔོན་མ་ལས་ཀྱང་སྔོན་མ་ལས་ལྷག་གི་རང་དབང་གི་ཚོར་བ་དེ་ཡོང་གི་འདུག་ལབ་པ་རེད། ལི་བག་ཟེར་ན་རང་དབང་རེད། འོ་དོ་སི་ཅེ། ད་ནི་དེ་རིང་གི་སློབ་ཚན་འདིའི་ཁྲིད་ཡ་དེ། དོན་དག་དེ་ལ་པག་སི་ཟེར་ཡ་དེ་རེད། Bonjour, le Pacs existe depuis 1999 ཟེར་ཡ་དེ་རེད། ད་དེ་གི་རྡོག་རྡོག་དེ་ག་རེ་ཟེར་གི་རེད་ཟེར་ན་པག་སི་ཟེར་ཡ་དེ་ལབ་གི་ཡོད་རེད། དེ་ནས་པག་སི་ཟེར་ཡ་དེ་ངས་ཁྱེད་རང་ཚོ་སློབ་ཁྲིད་མ་བྱས་སྔོན་ལ་པག་སི་ཟེར་ཡ་དེ་ལ་འགྲེལ་བཤད་ཅིག་བརྒྱབ་བཞག་གོ། དེ་མ་ཡིན་ན་དུ་སུ་མ་བྱས་ན། དེ་ཁག་པོ་འདྲ་འདུག་པག་སི་ཟེར་དེ་བསྡུས་ཚིག་རེད། མིང་ཚིག་ཁ་ཤས་ཟིག་མཉམ་དུ་བསྡུས་ཡོད་རེད། ང་ཚོ་TCV ཟེར་ཡོད་ར། འོ་དེ་འདྲ་བོ་རེད། པག་སི་ལ་མི་མིང་ཆ་ཚང་ལ Pacte Civil de Solidarité ཟེར་གི་རེད། འོ་མིང་ཚིག་དེ་ཆ་ཚོ་ཚང་མ་ཆ་ཚང་བསྡུས་རྗེས་པག་སི་ལབ་བཞག་རེད། དེ་ནས་གན་འདྲ་ཞིག་ལ་Pacte Civil de Solidarité ལབ་གི་རེད་ལབ་པ་ཡིན་ན། ཆང་ས་མ་བརྒྱབ་རྒྱུ་གི་མི་མཉམ་དུ་བསྡད་རྒྱུ། ཆང་ས་བརྒྱབ་མེད་རྒྱུ། ཡང་ད་ག་ཟིག་མཉམ་དུ་བསྡད་ཡང་མ་ཡིན་པ་བཅས་གཞུང་འབྲེལ་གི་ཁོ་ཚོ་ཨོ་ཕི་སི་གི་ལ་ཁ་ནས་ཡིག་ཆ་ཞིག་བཟོ་ཡ་ཡོད་རེད། ཡིག་ཆ་དེ་བཟོས། ད་ག་དགའ་བོ་ཡང་མ་ཡིན་པ་བཅས་ཆང་ས་བརྒྱབ་རྒྱུ་ཡང་མ་ཡིན་པ་བཅས་དེ་གཉིས་ཀྱི་བར་ལོགས་ལ་ཅིག་ཡོད་རེད། ཁོ་ཚོ་ལ་ཁོང་ཐག་ཅིག་གོ་ར། ཁོང་ཚོ་གཉིས་ཆ་གི་བར་ལོགས་ལ་གན་རྒྱ་ཡོད་རེད། ད་ནི་དེ་གི་མ་གཡའ་ཞིག་དེ་མ་རེད་དེ། དེ་མ་ཡིན་པའི་གན་རྒྱ་གཞན་པ་ཞིག་ཡོད་རེད། གན་རྒྱ་དེ་གི་ནང་ལོགས་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་རེད། ད་ཁོ་རང་གཉིས་མཉམ་དུ་བསྡད་ཡ། དེ་ནས་ཁང་པ་གི་ཉོ་ཆ་རྒྱབ་ཡ་དེ་ཚོ་ཚང་མ་མཉམ་དུ་འགྲོ་བ། གཞུང་ལ་ཁྲལ་རྒྱག་ཡ་དེ་ཚོ་ཡང་མཉམ་དུ་སྤྲད་ཡ། དེ་ག་ནང་བཞིན་སོ་སོ་ལ་སུ་གང་ལ་ཅིག་ན་ཚ་འདྲ་བྱུང་བ་ཡིན་ན་བདག་སྐྱོང་བྱེད་ཡ། འོ་དེ་འདྲའི་གི་ཆ་རྐྱེན་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ལ་ང་གཉིས་འཐད་པ་ཡིན་ཅེས། དེ་ནས་གཞུང་འབྲེལ་གི་མེ་རི་ཡོད་ར། འོ་དེ་གི་ནང་སོང་ཡིག་ཆ་བཟོ་ཡ་ཡོད། ཡིག་ཆ་བཟོས་ས་ཡིག་རྒྱབ། འོ་དོ་སི་བྱེད་ཡ་ཞིག་ཡོད་རེད། དེ་ད་ཆང་ས་ཆང་ས་མ་ཡིན་པ་བཅས། ཡང་ཅིག་ད་ག་ཟིག་དགའ་བོ་ཅིག་མཉམ་དུ་བསྡད་ཡང་མ་ཡིན་པ་བཅས། དེ་གཉིས་ཀྱི་བར་ལོགས་ན་གཞུང་འབྲེལ་གྱི་ཡིག་ཆ་བཟོས་བཅས་མཉམ་དུ་བསྡད་ཡ་ཞིག་ཡོད་རེད། དེ་བུ་བུ་མཉམ་དུ་བསྡད་ན་ར་འགྲིག་གི་རེད། བུ་མོ་བུ་མོ་མཉམ་དུ་བསྡད་ན་ར་འགྲིག་གི་རེད། བུ་བུ་མོ་མཉམ་དུ་བསྡད་ན་ར་འགྲིག་གི་རེད། འོ་དེ་གི་མིང་ལ་པག་སི་ཟེར་གི་རེད། དེ་ལ་Pacte Civil de Solidarité ཟེར་གི་རེད། མིང་ཆ་ཚང་ལ་འོ་དོ་སི་བཅས། དེ་མ་ཤེས་ཡ་ན། ཡང་སློབ་ཁྲིད་འདི་བྱས་ན་མ་བྱས་དེ་སྒང་ལ་དེ་ཁག་པོ་འདུག་བྱས་ཙང་འདི་ནས་སློབ་ཁྲིད་མ་བྱས་འགྲོ་དུས་སྒང་ལ་ད་དེ་མིང་ཚིག་དེ་ལ་ངས་ཡང་སེ་ཡང་སེ་འགྲེལ་བཤད་རྒྱབ་གི་མིན། དེ་ནས་མ་འོང་ན་འོག་ནས་ངས་པག་སི་པག་སི་དུས་ལབ་འགྲོ་གི་འདུག་འདི་ལ་ལབ་དུས་སྒང་ལ་S་གན་གི་སྒྲ་ར་ཡོང་དགོས་རེད། PACS པག་སི་ཟེར་འོ་དུས་ལབ་དགོས་རེད། དེ་ནས་ངས་ད་རྗེས་ལ་ངས་ཡང་བསྐྱར་འགྲེལ་བཤད་རྒྱབ་གི་མིན། འོ་དུས་བྱས་དེ་ནས། Bonjour, le Pacs existe depuis 1999 ལ་རེད། དེ་གི་ག་རེ་ལབ་དགོས་རེད་ཟེར་ན། ད་ལྟ་གི་པག་སི་ཟེར་ཡ་དེ་1999་གི་ལོ་ནས་བྱས་ད་འགོ་ཚུགས་ཀྱི་བྱུང་བ་རེད། དེ་ནས་ཀྱི་existe ནི་དུ་བ་ནས་ཀྱི་ད་ཡོད་པ་རེད། དེ་གི་སྔོན་ལ་ཡོད་མ་རེད། འོ་དེ་བ་ནས་ད་འགོ་ཚུགས་ཀྱི་ད་མུ་མཐུད་ཀྱི་ཡོང་གི་ཡོད་རེད་ཟེར་གི་ཡོད་རེད། Elle a donc 12 ans ཟེར་གི་ཡོད་རེད། འོ་ད་ལོ་དེ་བྱུང་ཀྱི་ལོ་12་འགྲོ་ཚར་རེད་ཟེར་གི་ཡོད་རེད། ད་ཕལ་ཆེར་2011་གི་ལོ་དེབ་འདི་བཟོས་ཡིན་ས་རེད་བ། འོ་དོ་སི་ད་ལོ་12་འགྲོ་བཞག་རེད་ཟེར། Elle a de plus en plus succès ཟེར་གི་རེད། དེ་ཚོ་འདི་succès ཟེར་ན་གྲུབ་འབྲས་ཐོན་པ། ལོ་རེ་ནས་ལོ་རེ། མང་རུ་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 ཅིག་གྲུབ་འབྲས་མང་དཔེ་ཆེན་པོ་ཐོབ་གི་ཡོད་རེད། དེ་འདྲའི་མང་རུ་མང་རུ་འགྲོ་གི་ཡོད་རེད། གོང་འཕེལ། succès ཟེར་ན་འབྲས་བུ་དེ་ཐོན་པ། འོ་དེ་འབྲས་བུ་མང་ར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 ུ་འགྲོ་གི་ཡོད་རེད། plus en plus ཟེར་ཡ་དེ་མང་རུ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 ་ཟེར་ཡ་དེ་རེད། འོ་དེ་སུ་འགྲོ་གི་ཡོད་རེད། Son nombre augmente། འོ་དེ་གི་གྲངས་ཀ་དེ་augmente བྱས་བཏང་རེད། Augmente ཟེར་ན་འཕར་བ། མང་རུ་འཕར་བ། འོ་དཔེ་མང་རུ་འཕར་གི་ཡོད་རེད། Tous les ans། ལོ་རེ་རེ་བཞིན་ལོ་རྟག་པ་ཟེར་རེད། ལོ་རྟག་པ་ཟེར། དེ་གི་གྲངས་ཀ་དེ་ཡར་འཕར་འགྲོ་གི་ཡོད་རེད། དེ་ནས་གུག་རྟགས་དེ་གི་ནང་ལ། གུག་རྟགས་དེ་གི་ནང་ལ་et celui de mariage diminue། འོ་དེ་ནི་ཆང་ས་རྒྱག་ཡ་ཟེར་རོ། འོ་ཆང་ས་རྒྱག་མཁན་དེ་ཚོ་ཡང་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། Diminue ཟེར་དེ་དང་augmente ཟེར་གཉིས་དེ་གཉིས་ལྡོག་ཕྱོགས་རེད། Augmente ཟེར་ན་ཡར་འཕར། Diminue ཟེར་ན་མར་བབས། འོ་དེ་རེད། ཆང་ས་རྒྱག་ཡ་དེ་གཉིས་ཚོ་གྲངས་ཀ་མར་ཉུང་རུ་ཉུང་རུ་བྱས། Pacs ཚོ་གྲངས་ཀ་མང་རུ་མང་རུ་འོ་དུག་སུ་འགྲོ་གི་ཡོད་རེད་ལགས་རེད། En 2000 ཟེར། 2000་ལོ་ལ་ཟེར། Il y a eu། Il y a eu ཟེར་ན་མང་འདི་བྱ་ཚིག་avoir གི་ཕ་གི་རེད། འདུས་ཚིག་རེད། 20 000 pacs ལ་རེད། 2002་གི་ལོ་ལ་pacs་20000་ཡོད་རེད། བྱུང་བཞག་རེད། Et 10 ans plus tard། ལོ་10་གི་རྗེས་ལ། 10 fois plus། ལྡབ་10་འཕར་བཞག་རེད་ཟེར་གོ་རེད། ད་200,000་ནས་200,000་འཕར་བཞག་རེད་ད། འོ་ཡ། ལོ་10་གི་རྗེས་ལ་ལྡབ་10་འཕར་བཞག་རེད། Mais d'abord། Mais d'abord ཟེར་ན་ཡིན་ན་ཡང་། དང་པོ་དེ་ལ་ཟེར། Qu'est-ce que c'est ce fameux pacte civil de solidarité། ཡིན་ན་ཡང་། དང་པོ་ང་ཚོ་བཤད་ཡ་ལ། ད་ལྟ་གི་pacte civil de solidarité ཟེར་ཡ་དེ་ག་རེ་རེད། Famous། Fameux ནི་famous ཟེར། གྲགས་ཅན། སྐད་གྲགས་ཆགས་རྒྱུ་གི་pacte ཟེར་འདི། Pacs ཟེར་འདི་ག་རེ་རེད་ལགས་རེད། C'est un, pardon། contrat entre deux personnes ཟེར། འོ་འདི་མི་གཉིས་ཀྱི་བར་ལོག་གི་གན་རྒྱ་ཞིག་རེད་ལབ་གོ་རེད། Contrat ཟེར་ན་གན་རྒྱ་རེད་བ། C'est un ནི་འདི་གན་རྒྱ། Entre deux personnes ཟེར་ན་མི་གཉིས་ཀྱི་བར་ལོག་ལ་བཞག་རྒྱུ་གི་གན་རྒྱ་ཞིག་རེད། De même sexe ou de sexe différent། རིགས་མཐུན་པ་ཡིན་ན་འགྲིག་གི་རེད། རིགས་མ་མཐུན་པ་ཡིན་ན་འགྲིག་གི་རེད་ཟེར་གི་ཡོད་རེད། Sexe ཟེར་ན་ཧ་གོ་འདུག་མཚན་མ། མཚན་མ་གཅིག་པ་ཡིན་ན་འགྲིག་གི་རེད། མཚན་མ་གཅིག་པ་མ་ཡིན་ན་ཡང་འགྲིག་གི་ཡོད་རེད་ལབ་རེད། ད་དོ་སི་ཅི་ཧ་མི་གོ་ན་བུ་བུ་ཡིན་ན་ཡང་འགྲིག་གི་ཡོད་རེད། བུ་དང་བུ་མོ་ཡིན་ན་ཡང་འགྲིག་གི་ཡོད་རེད་ཟེར་གི་དོན་དག་རེད་ད། Qui vivaient ensemble ཟེར། འོ་དེ་འདྲ་གི་མི་གཉིས་ཀྱི་འཚོ་བ་མཉམ་དུ་སྐྱེལ་གི་ཡོད་པ་དེ་ལ་ཟེར་གི་ཡོད་རེད་ཟེར། Mais ཡིན་ན་ཡང་། Qui ne voulaient pas ou ne pouvaient pas se marier། ཡ། ཆང་ས་རྒྱབ་མ་ཐུབ་པའམ་ཡང་ན་རྒྱབ་མ་སྤྲོ་མཁན། འོ་དེ་འདྲ་གི་མི་ལ་ཟེར་གི་ཡོད། བྱུང་གི་ཡོད་རེད་ཟེར་གི་ཡོད་རེད། Attention ཟེར། དེ་ལ་ཡང་ཤེས་དགོས་པ་ཞིག་ལ། གཟབ་གཟབ་བྱེད་དགོས་པ་ཞིག་ལ། On ne peut pas se pacser avec une personne de la famille proche. Pacs བྱེད་དུས་སྒང་ལ་སོ་སོ་གི་ནང་མི་དང་ཉེ་བོ། པཱ་ལགས་དང་ཉེ་བོ། ཨ་མ་ལགས་དང་ཉེ་བོ། ད་སོ་སོ་གི་ནང་མི་དང་ཉེ་བོ། སོ་སོ་གི་སྤུན་ཀྱག་སྤོ་རྨོ་དང་འོ་ཟེར་གྱི་འདྲ་ར། སྤུན་ཀྱག་ཅོ་ཅོ་ཟེར་གྱི་འདྲ། འོ་དེ་འདྲའི་གི་མཉམ་དུ་pacte བཟོས་ཆོག་གི་ཡོད་མ་རེད་ལབ་རེད། Une personne de la famille proche ཟེར་ན། Proche ཟེར་ན་ཉེ་བོ། འོ་སོ་སོ་གི་ནང་མི་དང་ཉེ་བོ་གི་མི་དེ་འདྲ་ལ་ད་ལྟ་pacs བཟོས་ཆོག་གི་མ་རེད་ལ། དཔེ་འཇོག་གུག་རྟགས་གི་ནང་ལ་pas གང་དཔེ་བཞག་ན་སོ་སོ་པཱ་ལགས་མ་ལགས། སོ་སོ་གི་frère། སོ་སོ་གི་ཅོ་ཅོ། Sœur། སོ་སོ་གི་ནུ་མོ། སྤུན་ཀྱག་སྤོ་རྨོ། Oncle། སོ་སོ་གི་ ཨ་ཞང་། Tante སོ་སོ་གི་ཨ་ནེ། Ni avec un mineur། Mineur ཟེར་ན་ལོ་18་གི་འོག་ལ་ཡོད་རྒྱུ་གི་དེ་ཚོ་ལ་ཆང་ས་ར་རྒྱབ་ཆོག་གི་མ་རེད། Pacs ར་ཟེར་ཆོག་གི་མ་རེད་ཟེར་གོ་རེད། དེ་ mineur། Mineur ཟེར་ན་ལོ་18་གི་འོག་གི་ད་ཕྲུ་གུ་ཟེར་གོ་རེད། ང་ཚོ་གི་ཕྲུ་གུ་ཟེར་གི་འདུག་ཕྲུ་གུ་ཕྲུ་གུ་ར་ཅིག་མ་ཡིན་པ་ཅིག་གང་ལྟར་ཅིག་ལོ་18་གི་འོག་ལ་ཆང་ས་ར་རྒྱབ་ཆོག་གི་ཡོད་མ་རེད། འོས་ཤོག་ར་འཕང་ཆོག་གི་ཡོད་མ་རེད། དེ་ཚོ་ན་ཁོ་ཚོ་གི་མི་ད་ལོ་ཚོད་མ་རན་པ་ཟེར་གི་རེད། ལོ་ཚོད་མ་རན་པ་འོ་དེ་ཚོ་མཉམ་དུ་ Pacs ཟེར་ཆོག་གི་མ་རེད། Ni avec une personne déjà mariée། ཆང་ས་རྒྱབ་ཡོད། ཆང་ས་མ་རེད། བཟའ་ཚང་ཡོད་རྒྱུ་གི་མི། ད་ལྟ་བཟའ་ཚང་ཡོད་རྒྱུ་གི་མི་དེ་འདྲ་གི་མཉམ་དུ་ཡང་ Pacs ཟེར་ཆོག་གི་མ་རེད་ཟེར་གོ་རེད། ད་ངའི་སྐྱེ་དམན་སྐྱེ་དམན་རེད། ང་གཉིས་ Pacs བཟོ། ངའི་སྐྱེ་དམན་ང་གཉིས་ཆང་ས་རྒྱབ་གི་ཆང་ས་རེད། ད་ང་ཚོ་དུས་སུ་བསྡད་དགོས་ས་ཡ་དེ་འདྲ་ཡོད་མ་རེད། དེ་ཆང་ས་རྒྱབ་ཚར་རྒྱུ། བཟའ་ཚང་ཡོད་རྒྱུ། འོ་དེ་འདྲ་གི་མི་གི་མཉམ་དུ་ཡང་ Pacs ཟེར་ཆོག་གི་མ་རེད། Ou déjà pacsé། ཡང་ Pacs ཟེར་ཚར་རྒྱུ་གི་མི་དེ་འདྲ་ཟེར་བཞག་རྒྱུ་གི་དེ་འདྲ་གི་མཉམ་དུ་ཡང་ Pacs གཉིས་བཟོ་ཡ་ཡོད་མ་རེད་ཟེར་གོ་རེད། Pacs ཟེར་ཚར་རྒྱུ་གི་མི་གི་མཉམ་དུ་ Pacs བཟོ་ཡ་ཡོད་མ་རེད་ཟེར་གོ་རེད། ད་ཐོག་ན་ཧ་གོ་གི་འདུག་བ། འོ་དུ་སུ་བྱས། པགས་པ་སུ་ཤི་བ་ཟེར། ག་འདྲས་ཀྱི་འདི་འདྲ་ཞིག་གདམ་ཀ་བྱས་རེད། འདི་འདྲ་ཞིག་ག་རེ་ཅིག་དགོས་བཞག་རེད། སུས་ད་མ་རེད་ཟེར་གོ་རེད། ད་ག་འདྲས་ཀྱི་འདི་འདྲ་ཞིག་བྱུང་དགོས་རེད་ཟེར། འོ་དེ་འདྲ་གི་དོན་དག་རེད། Nous allons demander à Julien et à Noémie ཟེར། ག་འདྲས་ཀྱི་འདི་འདྲ་ཅིག་དགོས་རེད། ད་ང་ཚོ་འགྲོ། Julien དང་ Noémie གཉིས་ལ་སྐད་ཆ་ཟིག་དྲིས་དགོས་ཟེར་གི་རེད། Elles ont 25 ans et elles se sont pacsées il y a 3 mois. Julien དང་ Noémie གཉིས་ད་ལྟ་ལོ་25རེད། ཁོ་རང་གཉིས་ Pacs ཟེར་བྱས་ཟླ་བ་3་འགྲོ་གི་ཡོད་རེད་ལབ་པ་རེད། On commence par vous, Noémie. Noémie། ཁྱེད་རང་ནས་འགོ་བཙུགས་གི་ཡིན་ལབ་རེད། Commence ཟེར་ན་འགོ་བཙུགས་པ། དང་པོ་དེ། Noémie ཁྱེད་རང་ནས་འགོ་བཙུགས་གི་ཡིན་ལབ་རེད། Alors, pourquoi avez-vous choisi le Pacs? ཁྱེད་རང་ཆང་ས་མ་བརྒྱབ་པ་བྱས་ Pacs བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ཟེར། ད་དེ་དྲི་བ་རེད། ཕར་ Noémie ལ་དྲི་བ་རེད། Pacs། Attendez. Pourquoi choisir le Pacs? Pacs que le mariage. Pacs འདི་ཆང་ས་ལ་བལྟས་ཡིན་ན། Pacs ཟེར་ཡ་འདི། Moi, ça me fait Pacs que le mariage. ཆང་ས་བརྒྱབ་ཡ་དེ། Pacs ཟེར་ཡ་འདི་ལས་སླ་བོ་རེད། Mariage ཟེར་ཡ་དེ་ཟེར་ཡ་འདྲ་བོ་ཞིག་རེད། Moi, ça me fait peur. ང་ཆང་ས་བརྒྱབ་པ་ཡིན་ན་ང་དཔེ་ཞེད་གི་འདུག་ཟེར་གོ་རེད། Ça me fait peur ཟེར་ན་དེ་གི་ང་འཇིགས་སྣང་སློང་གི་འདུག་ལབ་རེད། Mariage ཟེར་གོ་ནི་ར་དེ་ཆང་ས་གི། Mes parents sont divorcés ཟེར། ངའི་པཱ་ལགས་དང་མ་ལགས་གཉིས་ཁ་ཁ་བྱས་རེད་ཟེར། བཟའ་འཐོར་བྱས་རེད་ཟེར། C'est terrible ཟེར། དེ་དངོས་གནས་དྲང་ནས་ཁ་ཚ་འདྲ་བོ། འཇིགས་སྣང་སྤྲད་ཡ། སོ་སོ་སེམས་པ་མ་བདེ་བ། འོ་དེ་འདྲ་ཡོང་གི་འདུག་ལབ་གི་རེད། Terrible ཟེར་ན་ད་དཔེ་སྡུག་ཅག་རེད་ཟེར་དེ་རེད། ང་ཚོ་གི་སྐད་ལ་དཔེ་སྡུག་ཅག་འདུག་ཟེར་དེ་རེད། Avec le Pacs། Pacs བྱས་ཡིན་ན། On est plus libre ཟེར། ང་ཚོ་དཔེ་སོ་སོ་ཅིག་རང་དབང་ཆེན་པོ་འདུག་ཟེར། Plus libre ཟེར་ན། Plus ཟེར་ཡ་དེ་ཆང་ས་ཟེར་གི། ཆང་ས་ལས་ལྷག་རང་དབང་འདུག་ཟེར། À mon avis ཟེར། ངས་དེ་འདྲ་བསམ་གི་འདུག་ལ། ཆང་ས་ལས་སོ་སོ་རང་དབང་ཆེན་པོ་འདུག་ངས་དེ་འདྲ་བསམ་གི་འདུག་སི་ས་ནི་བ་པ་ཟེར། པ་ཁི་སི་ཅེ་མ་འགྲིག་ག་ཡིན་ན་ཟེར། གལ་ཏེ་པ་ཁི་ཅེ་མ་འགྲིག་ག་ཡིན་ན་ཟེར། སི་ས་ཟེར་དེ་པ་ཁི་སི་རེད་ཟེར་ལབ་གི་ཡོད་རེད། པ་ཁི་སི་མིང་ཚབ་རེད། གལ་ཏེ་པ་ཁི་སི་ཅེ་དེ་མ་འགྲིག་ག་ཡིན་ན། འོ་ན་རེད་ཟེར། དེ་ང་ཚོ་མཚམས་བཞག་བཞག་ན་འགྲིག་གི་རེད་ཟེར། Divorcer, c'est compliqué et difficile. ཆང་ས་འདྲ་བོ་རྒྱབ་བཞག་ཡིན་ན་གཅིག་ནས་མ་འགྲིག་ག་ད་ནི་སོ་སོ་divorcer ཁ་ཁ་བཟོ་དགོས་བཏང་ཡིན་ན། དཔེ་compliqué རེད། Compliqué དཔེ་རྙོག་དྲ་ཚ་བོ་རེད། དཔེ་difficile དཔེ་དཀའ་ལས་ཁག་པོ་འདུག་ཆང་ས་རྒྱབ་ད་ནི་divorce བྱས་ཁ་ཁ་བྱེད་དགོས་ན་དཔེ་ལས་ཁག་པོ་དེ་འདྲ་འདུག་མེད། Casser un Pacs ཡིན་ན་ཡང་པ་ཁི་ཅེ་མ་འགྲིག་ག་ཡིན་ན། casser ཟེར་ན་དེ་ཁ་ཁ་བྱེད་ཡ་དོན་དག་རེད། C'est simple དཔེ་ལས་སླ་བོ་རེད། On se mariera plus tard, mariera peut-être, attends, je vois pas. C'est simple. On se mariera peut-être, mais plus tard. ང་གཉིས་ད་ལྟ་འདི་ཁོ་གཉིས་ཟེར་དགོས་རེད། ཞུ་ལི་ཡན་དང་ནོ་ཨེ་མི་གཉིས། ང་རང་གཉིས་གཅིག་བྱས་ན་ཆང་ས་གཅིག་ལ་རྒྱབ་གི་རེད། ཡང་གཅིག་བྱས་ན། Mariera mais plus གཅིག་བྱས་ན་ང་རང་གཉིས་ཆང་ས་རྒྱབ་གི་རེད། ཡིན་ན་ཡང་plus tard ཟེར་ན། Mais plus tard ཡིན་ན་ཡང་ད་ལྟ་བྱེད་གི་མིན། རྗེས་ལ་ལྟ་གི་སོང་ཡིན། ད་རྗེས་ལ་ད་ལྟ་ཟླ་བ་གསུམ་མ་ཞིག་འགྲོ་གི་ཡོད་མ་རེད་བ། འོ་ཏོག་ཙི་ཅིག་ཡུན་རིང་པོ་དེ་ལས་རྗེས་ལ་ང་གཉིས། གཅིག་བྱས་ན་རྗེས་ལ་ང་གཉིས་ཀྱིས་ཆང་ས་རྒྱབ་གི་རེད། On se mariera peut-être, mais plus tard གཅིག་བྱས་ན་ང་གཉིས་ཆང་ས་རྒྱབ་གི་རེད་དེ། ཡིན་ན་ཡང་ད་ལྟ་རྒྱབ་གི་མིན། རྗེས་ལ། ད་དེ་སུ་ཅི་སུ་འགྲོ་ན་ནི་ལྟ་གི་ཡིན་ལབ་པ་རེད། Et vous, Julien ཟེར། དེ་ནི་ཞུ་ལི་ཡན་ན་ཁྱེད་རང་ལབ་པ་རེད། Êtes-vous d'accord avec Noémie ཟེར། ཁྱེད་རང་ནོ་ཨེ་མི་གི་ལབ་པ་དེ་དང་གཅིག་མཚུངས་ཡིན་པས་ལབ་རེད། དེ་ལ་ཁྱེད་རང་ཡིད་འཐད་ཡོད་ཨེ་འཐད་པ་ཡིན་པས། Accord ནི་འཐད་པ་རེད། ནོ་ཨེ་མི་གི་ལབ་པ་དེ་དང་ཁྱེད་རང་འཐད་པ་ཡིན་པས་གཅིག་པ་ཡིན་པས་ལབ་རེད། དེ་དྲི་བ་རེད། ད་ནོ་ཨེ་མི་ལ་དྲི་གི་ཡོད་རེད། ཨ་ལ་ཞུ་ལི་ཡན་ལ་དྲི་གི་ཡོད་རེད། Oui. Je trouve que elle a raison. Oui. ཡིན། ངས་བལྟས་ན་མོ་རང་ལ་རྒྱུ་མཚན་འདུག་མོས་ལབ་ཡ་དེ་ལ་རྒྱུ་མཚན་འདུག Je trouve ཟེར་ན་སྤྱིར་བཏང་ན་སྙན་ནོ་དོན་འདྲ་ཡིན་ན་ཡང་། ངས་བལྟས་ན་དེ་འདྲའི་རེད་ཟེར་ཡ་དེ་ལ་ཡང་je trouve ཟེར་ནི་རེད། ངས་བལྟས་ན་མོ་གི Elle a raison ཟེར། Elle ཟེར་ཡ་དེ་ནོ་ཨེ་མི་རེད། ནོ་ཨེ་མི་ལ་རྒྱུ་མཚན་འདུག་ཟེར། གནས་ལུགས་འདུག་ཟེར། Le Pacs c'est bien ཟེར། པ་ཁི་ཟེར་ཡ་དེ་ཡག་པོ་འདུག་ཟེར། པ་ཁི་ཟེར་ཡ་དེ་ཡག་པོ་འདུག་ཟེར། On se sent plus libre ཟེར། དེ་ང་རང་ཚོ་ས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 ོ་ཅིག་དཔེ་རང་དབང་ཆེན་པོ་དེ་འདྲའི་གི་སྣང་བ་ཚོར་གི་འདུག་ཟེར། Et puis pour les impôts ཟེར། དེ་ནས་ཁྲལ་རྒྱབ་དགོས་རེད་བ། གཞུང་ལ་ཁྲལ་རྒྱབ་ཡ། Il vaut mieux se pacser ཟེར། ཆང་ས་རྒྱབ་ཡ་དང་pacser བྱེད་ཡ་དང་། ད་ནི་སོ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 ་མི་གཅིག་པུ་གཅིག་རང་གཅིག་བསྡད་ཡ་དེ་ཚོ་ལ་བལྟས་ཡ་ན། Pacser བྱེད་བཏང་ཡ་ན་གཞུང་ལ་ཁྲལ་རྒྱབ་ཡ་དེ་ཡང་དེ་སུ་ཉུང་རུ་ཡོད་རེད། ད་མི་གཉིས་ཡོད་ར། མི་གཉིས་མཉམ་གི་བསྡད་ཙང་ད་ནི་ཆང་ས་དེ་pacser བྱས་བཞག་ཡ་ན་ཁྲལ་རྒྱབ་ཡ་དེ་ཚོ་ར་ཉུང་བ་འགྲོ་གི་རེད། Et plus དེ་ལས་མ་ཚད། དེ་མ་ཟད། Moi, je déteste les formalités. དེ་མ་ཚད་ང་རང་formalité ལ་དཔེ་ཉོབ་གི་འདུག་ལ་རེད། Formalité ཟེར་ན་ག་རེ་ཟེར་དགོས་ཟེར་ན། ཆང་ས་རྒྱབ་ཡ་དང་ཐོག་སུ་བྱས་ན་ད་ཡིག་ཆ་མང་པོ་བཟོ་ཡ། ད་ནི་ཁ་ཁ་བྱས་ན་ཡང་ཡིག་ཆ་བཟོ་ཡ། ད་རེའུ་མིག་སྐོང་ཡ། ས་ཡིག་རྒྱབ་ཡ། མང་པོ་གི་གཞུང་འབྲེལ་གི་ཡིག་ཆ་མང་པོ་ཞིག་ཡོད་ར། ཧྥོར་མུ་ཟེར་གི་ར། རེའུ་མིག་གི་ནང་ལ་formalité ཟེར་ན་རེའུ་མིག་རྒྱང་ཡ་རེད། འོ། རེའུ་མིག་རྒྱང་ཡ་གི་གཞུང་འབྲེལ་གི་ཡིག་ཆ་མང་པོ་དེ་ཚོ་ལ་ང་དཔེ་déteste བྱེད་གི་ཡོད་ཟེར། དཔེ་ང་དེ་ལ་ཉོབ་གི་ཡོད་ཟེར། Se pacser, c'est un འདི་མི། སི་པ་ཀི་སེ་སེ། འདི་མི་ཟེར། སི་པ་ཀི་སེ་ཟེར། དེ་མི་གཉིས་སོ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 ་པ་ཀི་སེ། པ་ཀི་བཟོ་ཡ་ཡིན་ན། དེ་ཆུ་ཚོད་ཕྱེད་ཀ་གི་ལས་ཀ་རེད་ཟེར། དེ་ཆུ་ཚོད་རིང་པོ་འགོར་གི་མ་རེད་ཟེར། དཔེ་ལས་སླ་བོ་རེད་ཟེར། པ་འདི་ཤི་ཤི་ཟེར། ཤི་ཤི་ཟེར་ན་ཅིག་དཔེ་ཅིག་ཀྲོག་ཀྲོག་ཚ་བོ་ཆེན་པོ་ཅིག་རྙོག་དྲ་ཆེན་པོ་བཟོ་ཡ་འོ་དེ་འདྲ་ཅིག་རེད་བ་མ་རེད་ཟེར། ཤི་ཤི་ཟེར་ན་དཔེ་རྙོག་དྲ་ཆེན་པོ། ད་ཅིག་ཀྲོག་ཀྲོག་ཆེན་པོ། ད་མང་པོ་ཡོད་པ་རེད། པ་འདི་ཧོ་བི་ལང་ཞིག་ཆང་ས་རྒྱབ་དུས་སྒང་ལ་སྐྱེ་དམན་དེ་ཚོ་གོན་ཡ་ཞིག་མི་འདུག་ཧོ་བི་དཀར་པོ། ད་ཅིག་རས་དཀར་པོ། དུག་ལོག་དཀར་པོ། ད་དེ་ངས་ལབ་ཤེས་གི་མི་འདུག་ཧོ་བི་ཟེར་ན་ཕྱུ་པ་འདྲ་བོ་ཞིག་དཀར་པོ་ཞིག་ད་ཆེན་པོ་ཞིག་དྲིལ་གྱི་འཇོག་གི་མི་འདུག་དེ་ལ་ཧོ་བི་ལང་ཞིག་འོ་དེ་འདྲ་རེ་དགོས་དགོས་མ་རེད་ཟེར། པ་ཀི་བྱས་ན་ཆང་ས་རྒྱབ་ན་དེ་འདྲ་དགོས་གི་འདུག་འོ་པ་ཀི་བྱས་ན་དེ་འདྲ་དགོས་གི་མ་རེད་ཟེར་གི་བ་རེད། Pas de grande fête། ཡང་མཛད་སྒོ་ཆེན་པོ་ཚོགས་དེ་འདྲ་རེ་དགོས་གི་མ་རེད་ལ་རེད། ཏན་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 ཟེར། འོ་དེ་འདྲ་མང་པོ་དགོས་གི་མ་རེད་ཟེར། C'est moins officiel ཟེར། གཞུང་འབྲེལ་ད་རེད། དེ་རེད། གཞུང་འབྲེལ་གི་ནང་ནས་གཞུང་འབྲེལ་ལ་ད་ཆང་ས་ལ་བལྟས་ན་དེ་moins ཉུང་རུ་བ་རེད། མཛད་སྒོ་དེ་འདྲ་ཉུང་རུ་བྱས། འགྲོ་སོང་ཉུང་རུ་བྱས། དཀའ་ངལ་ཉུང་རུ་བྱས། རྙོག་དྲ་ཉུང་རུ་བྱས། འོ་དེ་ཚང་མ་ཉུང་རུ་ཡོད་རེད་ཟེར། Enfin ཟེར། Chacun fait comme il veut ཟེར། རེད་རྒྱུ་རེད་དེ། ཡིན་ན་ཡང་དེ་མི་སོ་སོ་ལ་འདོད་པ་མ་འདྲ་བ་ཡོད་རེད། མོས་པ་མ་འདྲ་བ་རེད། དེ་སོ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 ་གི་འདོད་པ་བྱས་ན་འགྲིག་གི་རེད་ཟེར་ཡ་དེ་རེད། ཡ་ཡ།